མི་ནག་པོ་བྱས་ཀོ་བདེ་པོ་བྱས་གྱོང་པོ་བྱས་ན་སོ་སོ་རང་དོན་དེ་འགྲིག་གི་རེད་བསམ་ཞིག་མི་བསམ་པ་བཟང་པོ་བྱས་བྱས་པ་ཡིན་ན་བྱབ་སྐྱེལ་མཁན་སུ་མཐོང་གི་འདུག་བ། དེ་མ་རེད་ད། རྩ་བ་ཉིད་ནས་མ་རེད་ད་དེ། གྱོང་པོ་བྱས་ཟེར་དེ་རྣམ་དཔྱོད་ཡངས་པའི་འོག་ནས་གྱོང་པོ་བྱས་ཡོད་དེ་ཡོད། ད་བྱང་ས་མར་ཀློག་ཡོང་ན་ཤེས་ཡོང་གི་འདུག་མ། བྱང་ཆུབ་སེམས་དཔའ་ཚོའི་བསླབ་བྱ་དེ་བྱང་ཆུབ་སེམས་དཔའ་ཟེར་ལབ་དུས་བྱབ་སྐྱེལ་མཁན་ཅིག་རྩ་བ་ཉིད་ནས་རེད་མི་འདུག་ག་ཁོ་རྐྱེན་དང་འཚམས་པ་ག་རེ་བྱེད་དགོས་ཡོད་ནའི་དེ་བྱེད་ཡག་ཅིག་གསུངས་བཞག་མ་གཏོགས། བྱང་ཆུབ་སེམས་དཔའ་ཟེར་ལབ་དུས་མི་ཇོ་ལོད་བྱབ་ཆུང་བ་ད་དཔེ་སྙིང་མེད་པ་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད། ས་དེ་འདྲ་ཡིན་དུས་ད་གིན་ཞུ་ཡག་ཤེས་རབ་ཀྱི་གྲོགས་དང་བཅས་པ་ཡིན་དུས་ཙང་ནས་དེ་འཕྲལ་ཕུགས་རྒྱང་གསུམ་ངོ་དང་མདུན་ད་ལྟ་ག་ཚོད་དཔེ་རྒྱབ་མདུན་འཕྲལ་ཡུན་གྱི་ཅིག་བདེ་བ་དང་ག་ཚོད་ད་རྒྱབ་མདུན་འཕྲལ་ཡུན་གྱི་ད་གང་ལྟར་ཅིག་ཁེ་གྱོང་ཚང་མ་ལ་མཐོང་བའི་ཐོག་ནས་ཨེ་ནི་དེ་དང་བསྟུན་པའི་སྦྱོར་བ་ལག་ལེན་བཀལ་ཡ་ཅིག་གི་ཐབས་ཤེས་ཅིག་སྦྱོར་བ་ལག་ལེན་བཀལ་ཡ་ཕྱིན་པ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཡངས་པའི་བྱེད་སྟངས་རེད། རྩུབ་པོ་དགོས་ས་ཞིག་ཐུག་ན་རྩུབ་པོ་བྱེད་ཀྱི་རེད་བྱང་ཆུབ་སེམས་དཔས། རྩུབ་པོ་བྱེད་ཡ་དེ་ཕན་པའི་སེམས་ཀྱིས་བྱེད་དགོས་རེད་མ་གཏོགས་གནོད་པའི་སེམས་ཀྱིས་བྱེད་དགོས་མ་རེད་པ། ས་དེ་ཚོའི་གྲས་དེ། ས་དེ་འདྲ་ཡིན་དུས་ང་རང་ཚོ་མང་པོ་ཅིག་གིས་མི་བསམ་པ་བཟང་པོ་བྱས་ན་བྱབ་ཆུང་གི་མགོ་ལ་སྐྱེ་འགྲོ་སྐྱེ་འགྲོ་བྱེད་ཀྱི་འདུག་ག་རེད་པ། ཨོ་གམ་ཙི་བྱེད་ཟེར་རོ། ཨོ་དེ་རྒན་མོ་རང་མ་རྒན་བྱས་གདོང་ནག་སུ་བསྟན་ཟེར་འདྲ་ཁ་ཤས་ཡོང་འདུག་ག་དེ་ཕལ་ཆེར་མ་རེད་བསམ་གི། ཨ་ནི་ལྷག་པར་ཆོས་མེད་མཁན་གྱི་མི་དེ་འདྲས་ཡིན་པ་ཡིན་ན་བྱམས་པ་སྙིང་རྗེ་ཟེར་ན་ཨ་དེ་ཆོས་པའི་སྐད་ཆ་རེད་གསུངས་ས་རེད་ཤེས་དགོས། དེ་དཔེ་བྱབ་ཆུང་རེད། ལྐུགས་པའི་སྐད་ཆ་རེད། གླེན་པའི་སྐད་ཆ་རེད། བསམ་པ་བཟང་པོ་ཟེར་དེ་སུ་ལ་དགོས་རེད། དཔེར་ན་ཁྱི་དང་བོང་གུ་ཁྱི་དང་ཅིག་དུད་འགྲོ་ཚོ་ལ་བསམ་བཏང་ནས་ཁོ་རང་ཚོ་ནང་ཚགས་ཀྱི་བསམ་པ་བཟང་པོ་ཚོ་བྱས་ལ་ཁོ་རང་ཚང་མ་ལ་འཁོར་བསྡད་ཀྱི་འདུག་ག་དགའ་པོ་བྱེད་ཀྱི་འདུག་ག་རེད་པ། ཅིག་ཁྱི་དང་དུད་འགྲོ། དེ་ཅིག་སེམས་ཅན་སུ་སུ་ཡིན་ནའི་རྩུབ་པོ་བྱས་བསྡད་མཁན་དེ་ལ་འཁོར་གྱི་མི་འདུག་ག་ནང་ཚགས། ཁོ་ཚོ་ཆོས་ཞིག་དང་སྐད་ཆ་ཡོད་མ་རེད་དེ། ཁོ་ད་ལྷན་སྐྱེས་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་བསམ་པ་བཟང་པོ་བྱེད་ཡ་ལ་དང་དོད་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ད་དེ་དགོངས་པ་ཅིག་བཅངས།